ཨ་མི་རི་ཀའི་ནང་ཏོག་དབྱིབས་ནད་དུག་ཕོག་ནས་མི་འབུམ་བདུན་འདས་གྲོངས་ཕྱིན་ཡོད་པ་ནི་མི་མང་པོ་འདས་གྲོངས་སོང་བའི་གྲངས་ཐོ་གསར་པ་དེ་ཆགས་ཡོད། དེའི་ཐད་ཕོ་བྲང་དཀར་པོ་ནས། That is a དེ་ནི་མིའི་སྲོག་ཧ་ཅང་མང་པོ་ཤོར་བའི་ཧང་སང་ཞིག་དང་འཇིགས་སྣང་སྐྱེ་གཞིའི་གྲངས་ཐོ་ཆགས་ཡོད་རེད། འོན་ཀྱང་ད་ཆ་རེ་བ་གསར་པ་བྱེད་ཆོག་ས་ཞིག་ཡོད་པས། ཨ་རིའི་སྨན་བཟོ་ཚོང་ཁང་Merck and Company ཡིས་བཟོས་པའི་སྨན་རིལ་བུ་དེས་ཏོག་དབྱིབས་ནད་དུག་སྡུག་ཏུ་མི་འགྲོ་རྒྱུར་ཕན་ཐོགས་ཡོང་རྒྱུ་ཡོད་པ་ཟེར་གྱི་ཡོད། དེ་ལ་སྲོག་སྐྱོབ་ཐུབ་པའི་རེ་བ་ཆེན་པོ་ཡོད་པར་བརྟེན། བརྟག་དཔྱད་ཁང་གི་ཚོད་ལྟ་སྔ་ས་ནས་མཚམས་བཞག་ཡོད་པ་རེད། ནད་དུག་ཕོག་མཚམས་ནས་སྨན་རིལ་བུ་དེ་བཟས་ན་སྨན་ཁང་ནང་ལྷག་རྒྱུ་དང་སྲོག་ཤོར་བའི་ཉེན་ཁ་ནས་50%ཉུང་དུ་གཏོང་ཐུབ་ཀྱི་ཡོད་པ་རེད་འདུག །Vanderbilt གཙུག་ལག་སློབ་གྲྭའི་སྨན་ལྟེ་གནས་ཁང་གི་སྨན་པ་William Schaffner གྱིས། They could go to their pharmacy. མི་ཚོས་སྨན་ཚོང་ཁང་ལ་ཕྱིན་ནས་སྨན་གཞན་ལེན་པ་བཞིན་ལེན་རྒྱུ་ཡོད་པ་རེད། མཐུན་རྐྱེན་དེ་ཡོད་ན་ང་ཚོས་དུས་ཚོད་ཐུང་ངུའི་ནང་ལ་མི་མང་པོ་ལ་སྨན་བཅོས་བྱེད་ཐུབ་ཀྱི་རེད་ལ། རིན་པ་ཡང་ཁེ་པོ་ཆགས་ཀྱི་རེད། སྨན་པ་Caleb Hernandez ནི་སྨན་ཁང་གི་ཛ་དྲག་ཚན་པའི་སྨན་པ་རེད་ལ། ཏོག་དབྱིབས་ཀྱི་སྨན་གསར་དུ་བཟོས་པ་ཁག་ལ་ཞིབ་འཇུག་བྱེད་མཁན་ཡང་ཡིན་ཞིང་། ཁོང་གིས་སྨན་རིལ་བུ་གཞན་གསུམ་བཟོས་ཡོད་པ་ནས། གཅིག་གིས་འཚོ་རླུང་མ་འདང་བའི་དཀའ་ངལ་ལྡབ་གསུམ་ཉུང་དུ་གཏོང་ཐུབ་ཀྱི་ཡོད་རེད། འོན་ཀྱང་སྨན་དེ་ཚོ་སྨན་བཟོ་ཚོང་ཁང་ཆེ་ཁག་གིས་བཟོས་མེད་པར་བརྟེན། སྨན་ཆོག་མཆན་སྤྲད་མཁན་ཨ་མི་རི་ཀའི་FDA ལས་ཁུངས་ལ་གཏོང་རྒྱུར་དངུལ་མ་འདང་བའི་རྐྱེན་གྱིས་ལྷག་ཡོད་པ་རེད། ཁོང་ནི་གླིང་ཕྲན་སྨན་ཁང་གི་སྨན་པ་Caleb Hernandez གྱིས། Our government isn't set up. སྨན་གྱི་ཞིབ་འཇུག་རེ་རེ་ལ་ཨ་རིའི་ཌོ་ལར་འབུམ་ལྔ་འགྲོ་སོང་གཏོང་རྒྱུའི་གཞུང་གི་འགྲོ་སྟངས་ཤིག་མེད་པ་རེད། FDA ལས་ཁུངས་ལ་སྒེར་གྱི་བཟོ་ཚོང་ཁང་གིས་སྨན་བཟོས་ནས་ཆོག་མཆན་ཞུ་རྒྱུ་ནི་ང་ཚོའི་འགྲོ་སྟངས་ཆགས་བསྡད་ཡོད། དེ་འདྲ་ཡིན་དུས་སྨན་རིགས་ཀྱི་གསར་གཏོད་རྣམ་གྲངས་མང་པོ་ཡོང་སའི་སྒོ་མེད་པ་ཆགས་བསྡད་ཡོད། ཨ་རི་བ་ཚོས་སོ་སོའི་ལུས་པོས་རང་བཞིན་དུ་ཏོག་དབྱིབས་ནད་དུག་ལ་ཁ་གཏད་གཅོག་ཐུབ་རྒྱུའི་སྲུང་སྐྱོབ་བཟོ་རྒྱུའི་སྔོན་འགོག་སྨན་ཁབ་ལས་སྨན་གྱི་རིལ་བུ་གསར་པར་མང་བ་བསྟེན་རྒྱུ་རེད་ཅེས་གནད་དོན་མཁས་པས་སྔོན་དཔག་བྱེད་བཞིན་ཡོད། འོན་ཀྱང་ཡུལ་ལུང་ཁུག་ཀྱོག་ལ་རིལ་བུ་སྤྲད་བདེ་བ་ཡོད་པ་མ་ཟད། རིན་པ་དང་བགོ་འགྲེམས་ཀྱི་ཆ་རྐྱེན་ཡང་བདེ་བ་ཡོད་པ་རེད། སྨན་པ་Hernandez གྱིས་སྨན་གང་ཞིག་གིས་ནད་ཡམས་ཚར་བཅད་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། But all I can think about is seeing that look on your face. ཁོང་གི་གཞས་དེ་ཏོག་དབྱིབས་ནད་པར་ལྟ་སྐྱོང་བྱས་ཏེ་ཡིད་ཐང་ཆད་དེ་མཐའ་མར་སྨན་པའི་ལས་རིགས་མཚམས་བཞག་མཁན་ལས་རོགས་སྨན་པ་ཞིག་གི་ཆེད་དུ་བཏང་པ་རེད་འདུག། We've been going for over ང་ཚོས་ཧ་ལམ་ཉིན་ལྟར་ནད་ལ་ཁ་གཏད་བཅག་གི་ཡོད། ཉིན་ལྟར་མི་འདས་གྲོངས་སོང་བ་མཐོང་ནས་ལོ་གཉིས་ཙམ་འགྲོ་བཞིན་ཡོད། ང་ཚོའི་སྤྱི་ཚོགས་ནང་གི་མི་ཚོས་ང་ཚོར་ཡིད་ཆེས་མ་བྱེད་དུས་ཁག་པོ་འདུག། ཁོང་ཚོའི་བསམ་པར་ང་ཚོ་ནི་ལྐོག་གཡོ་ངན་ཇུས་བཤམས་མཁན་གྱི་གྲས་སུ་ཡོད་པ། ཡང་ན་འུར་སྒྲ་བརྒྱབ་མཁན། རྫུན་བཤད་མཁན་རེད་དྲན་གྱི་ཡོད། ལས་ཀ་ལ་ཉིན་ལྟར་འགྲོ་དུས་མི་མང་པོ་འདས་གྲོངས་སོང་བ་ཤེས་དགོས་ཆགས་ཀྱི་ཡོད་རེད། Pronounce multiple people dead. སྨན་ཚོང་ལས་ཁང་Merck and Company ཡིས་བཟོས་པའི་སྨན་གྱི་རིལ་བུ་ཛ་དྲག་ངང་བེད་སྤྱོད་གཏོང་རྒྱུའི་ཆོག་མཆན་ཞུ་འཆར་ཡོད་པ་དེ་ལ་ཟླ་བ་གཉིས་ཙམ་འགོར་སྲིད་པ་རེད་འདུག། Carolyn Presutti ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།